ཨ་ནི་ངས་ད་ཅིག་བི་གའི་ནན་ཏན་བྱས་ནས་བཤད་ཡ་གཅིག་དེ། ད་ང་ཚོ་མི་ཚང་མ་གཅིག་པ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཙམ་ཡོད་རེད། དེ་ཡིན་ཚང་མ་ལོ། མི་གཅིག་པ་བྱས། ཨ་ནི་གལ་ཆེ་ཤོས་ཅིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར། ཨ་ནི་མི་ཡི་ཀླད་པ་ཆུར་དུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་དཔྱད་པ་བྱེད་ཡག་གི་ནུས་པ་ཡོད་བསྡད་པ་གཅིག་གྱུར་རེད་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་ཆོས་ད་ཉམས་ལེན་བྱེད་མཁན་གཅིག་གིས་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་བྱས་ནས་ང་ཚོ་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཡག་བྱེད་ཀྱི། ཉིན་རེ་བཞིན་དུ་སྨོན་ལམ་རྒྱབ། སེམས་བསྐྱེད་དམ་བཅའ་བཞག་བྱེད་ཀྱི་ཡོད་རེད་པ། ད་དངོས་ཡོད་ཀྱི་ཁ་ཡོད་ལག་ཡོད་ཀྱི་སེམས་ཅན་ཐམས་ཅད་དང་ལ་ཕན་པ་སྒྲུབ་ཡག་ཟེར་མཁན་སེམས་ཅན་ཐམས་ཅད་ཟེར་དུས་ཙང་ནས་འཇིག་རྟེན་གྱི་ཁམས་ཁྱོན་ནས་གྲངས་ཀྱིས་མི་ལང་བ་ཅིག་གི་གངྒཱའི་རྡུལ་དང་མཉམ་པ་ཞེས་གསུངས་བཞག་ད་དེ་ཡིན་དེ་ང་ཚོ་འབྲེལ་བ་གང་ཡང་མི་འདུག་བ། བྱས་ཀྱི་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡ་མ་གཏོགས། ད་འཛམ་བུ་གླིང་འདིའི་སྒང་གི་སྲོག་ཆགས་བྱ་རི་དྭགས་དུད་འགྲོ་ཉ་རིགས་གྲངས་ཀྱིས་མི་ལང་བ་ཅིག་ཡོད་རེད། དེའི་དེ་ཨ་ནི་སེམས་ཅན་ཐམས་ཅད་བདག་གི་མགྲོན་དུ་གཉེར་ཟེར་ཡག་གི་གྲས་ལ་ཡོད་རེད་དེ། སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་ཁ་ཁ་བྱས་མི་འདུག་བ། ད་བྱེད་ཡག་ཡོད་བསྡད་པ་འདི་མི་དུང་ཕྱུར་70་ཙམ་ཡོད་བསྡད་པ་འདི་དེ་མིའི་ཀླད་པ་གཅིག་པ་ཡོད་རེད། ཨ་ནི་སྐད་ཡིག་མི་འདྲ་རེད་དེ། ཡིན་ནའི་སྐད་ཡིག་ཅིག་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་ཅིག་དེ་ད་ང་རང་ཚོ་བདེ་སྐྱིད་ཟེར་ཡ་དེ་གཙོ་བོ་ཨ་ནི་སེམས་ཀྱི་བདེ་སྐྱིད་ཡིན་པ་དང་། རེད་དང་ཅིག་སྒོ་ལྔའི་ཤེས་པ་ལ་བརྟེན་ནས་ཡིད་ཚིམ་པ་ཡོང་ཡ་དེ་འཕྲལ་སེལ་རེད། རེད་དང་ད་སྒོ་ལྔའི་ཤེས་པ་ལ་ལྟོས་མི་དགོས་པ་ཡིད་བློ་རང་གི་སྟེང་ནས་ཅིག་གི་སྡུག་བསྔལ་ཉུང་རུ་གཏོང་ཡ་ཅིག་དང་བདེ་བ་མང་དུ་གཏོང་འདོད་ཡ་ཅིག་གི་བྱེད་ཡ་རེད། ད་མི་ལ་དེའི་ནུས་པ་དེ་ཡོད་རེད། ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། གང་ལྟར་བདེ་བ་འདོད་མཁན་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད། ད་བདེ་སྡུག་འདི་སྒོ་ལྔའི་ཤེས་པ་དང་འདྲ་རེད། བདེ་སྡུག་ཙམ་ལ་ཡ་བོད་ཀྱི་ག་སོགས་རེད། ངོས་འཛིན་མ་བྱས་པ་བྱས་ནས་གཙོ་བོ་ཡིད་བློའི་སྟེང་ནས་ད་བདེ་སྐྱིད་སྒྲུབ་ཡ་དེ་ད་གལ་ཆེན་པོ་ཞིག་རེད་ཤག་ད་དེ་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ད་ཚང་མ་ལོ་གང་ལྟར་ཅིག་ད་གཞི་ནས་དེ་རིང་ཁ་སང་ཚན་རིག་པའི་ནང་ལ་དོ་སྣང་གསར་པ་བྱས་ཡོང་གི་འདུག་བ། ཅིག་ཡིད་བློའི་སྟེང་ནས་ཅིག་འདུག་ད་བློ་ཕར་ཅིག་ཞི་བདེ་ཡོང་ཡག་ཅིག་འདི་གལ་ཆེན་པོ་ཡིན་པ་ཅིག་གཟུགས་པོའི་འཕྲོད་བསྟེན་ལ་ཡང་ཅིག་ད་གལ་ཆེན་པོ་ཆགས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་ཁ་སང་ཚན་རིག་པའི་ནང་ནས་ད་གཞི་ནས་དོ་སྣང་ཅིག་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ངས་རིམ་པ་དང་པོ་དེ་མི་གཅིག་ཡིན་པའི་ངོས་ནས་ཅིག་ད་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ཅིག་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ནུས་པ་ཅིག་བློ་བཟང་པོ་བྱེད་ཡག་གི་ཕན་པའི་བསམ་པ། བྱམས་བརྩེའི་བློ་དེ་བདེ་སྐྱིད་ཡོང་ཡག་གི་རྩ་བ་ཅིག་རེད་འདུག་བ། དེའི་ཚན་རིག་པས་བཤད་བསྡད་ཀྱི་འདུག་ཚན་རིག་པས་མོས་མཐུན་ང་ཚོ་ཆ་ཚང་བྱེད་བསྡད་ཀྱི་ཡོད་རེད། ཨེ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་རེད་ཟེར་ཚན་རིག་པས་ཟེར་གྱི་འདུག་བ། ད་དེ་ཡར་རྒྱས་གཏོང་ཡག་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བྱམས་བརྩེའི་ཕན་ཡོན། བྱམས་བརྩེའི་ལྡོག་ཕྱོགས་ཁོང་ཁྲོའི་ཉེས་དམིགས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཏུ་བསམ་བཏང་ནས། ཨེ་ནི། བྱམས་བརྩེའི་བློ་གོང་ནས་གོང་དུ་སྤེལ་ཡག་དང་། ཨེ་ནི། བྱམས་བརྩེའི་ལྡོག་ཟླ་ཞེ་སྡང་། ཕྲག་དོག་ང་རྒྱལ་ཟེར་ཚུལ་གྲས་ཆུང་གཏོང་ཡག་ཅིག་ད་དེ་འདྲ་ཞིག་གོ་འགྲུབ་ཐུབ་ཡག་རེད་ཤག་ཤེས་ཡོན་གྱི་ཐོག་ནས་སྨོན་ལམ་བརྒྱབ་བསྡད་ཡག་སྐད་ཆ་མ་རེད། བསམ་བློ་བཏང་ནས་ཤེས་ཡོན་གྱི་ཐོག་ནས་ག་ལེ་ག་ལེ་བྱམས་བརྩེ་སྤེལ་ཡག་ཅིག་དེ་ཡོང་ཐུབ་ཡག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ངས་ཨ་ད་རིམ་པ་དང་པོར་འདི་མི་ཞིག་ཡིན་པའི་ངོས་ནས་བྱམས་བརྩེ་སྤེལ་ཡག་དེ་རིམ་པ་དང་པོ་བྱེད་བསྡད་ཀྱི་ཡོད། ད་རིམ་པ་གཉིས་པ་དེ། ད་འཛམ་བུ་གླིང་གི་མི་ཅིག་ཡིན་པའི་ཐོག་ལ་ད་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཆོས་པ་ཞིག་ཡིན་པའི་ངོས་ནས་ད་ཆོས་ལུགས་སངས་རྒྱས་པའི་ཆོས་ཉམས་ལེན་བྱས་ནས་སོ་སོར་ཕན་གྱི་འདུག་ག་ད་དེའི་ཐོག་ནས་འདུག་ཆོས་ལུགས་གཞན་དག་ཅིག་ལ་བལྟས་ཡོང་པ་ཡིན་ནའི་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད། རྒྱ་གར་རང་ལ་ཆ་བཞག་ནས་བྱས། ཨ་ནི་ཇེན་གྱི་ཆོས་བརྒྱུད། ད་ག་ནང་བཞིན་གྱི་གྲངས་ཅན་གྱི་ཆོས་བརྒྱུད། ཨ་ནི་དེ་དང་དེ་འདྲ་གི་རིག་བྱེད་མཐའ་པ་ཟེར་ཡ་རོ་ཅིག་རྒྱལ་དཔོག་པ་ཟེར་ཡ་རོ་ཤོ་སྦག་པ་ཟེར་ཡ་རོ་དེ་འདྲ་གི་ ཆོས་བརྒྱུད་མང་པོ་ཅིག་ཡོད་རེད། ད་དེ་རིང་ཁ་སང་ང་འབྲེལ་བ་ཤུགས་ཆེ་ཡོད་པ་འདི་ཇེན་ཆོས་བརྒྱུད་ད་གཙོ་ཆེ་ཤོས་རེད། ད་ག་ནང་བཞིན་ཧིན་དུ་ད་ཆོས་བརྒྱུད་ལྟ་གྲུབ་འདྲ་མི་འདྲ་ག་འདྲ་ཡོད་མེད་དེ་མི་ཤེས་ཏེ། ད་ག་ད་ཅིག་ང་ཚོས་ཅིག་ད་རྟོག་གེ་འབར་བའི་ནང་ལོགས་ལ་ཡ་ལྟ་གྲུབ་མི་འདྲ་དེ་ཚོ་བྲིས་ཏེ་ཞིབ་ཚགས་པོ་ཞིག་གསུངས་འདུག་ག། ས་དེ་རིང་ཁ་སང་རྒྱ་གར་ད་མུ་སྟེགས་པ་ཚོ་དེ་འདྲའི་གི་ཞིབ་ཚགས་པོ་དེ་ཞེ་དྲག་ད་ཤེས་མཁན་ཉུང་ཉུང་རེད་ཤག། ད་སོ་སོ་ཅིག་སྨོན་ལམ་རྒྱག་ར་བོ་འདོན་པ་འདོན་ར་བོ་སྦྱིན་སྲེག་བྱེད་ཡ་བཟོ་ར་དེ་འདྲའི་ཅིག་འགྲོ་བསྡད་ཀྱི་འདུག། གང་ལྟར་གང་ཡིན་ནའི་མིན་ནའི་རྒྱ་གར་ལ་ཡ་སངས་རྒྱས་བཅོམ་ལྡན་འདས་མ་བྱུང་གོང་གི་ད་ཆོས་བརྒྱུད་ག་རོ་ཅིག་ཡོད་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་བྱུང་ཚར་བའི་རྗེས་ལ་ཨ་ནི་གི་རིམ་པས་ཀྱི་ཅིག་ཨ་ནི་འཇིའུ་གི་ཆོས་བརྒྱུད། ད་ག་ནང་བཞིན་གྱི་ཨ་ནི་ཁྲིས་ཅན་ཆོས་བརྒྱུད། ད་ག་ནང་བཞིན་གྱི་ཨ་ནི་ཨི་སི་ལམ་ཆོས་བརྒྱུད། ཨ་ནི་སྔ་མོ་སྔ་མོ་ཟོ་ར་ཛུ་ཏིན་ཟེར་ཡ་དེ་ཨ་ནི་པར་ཤི་ཡ་ནས་བྱུང་བ་རེད། དེ་རིང་ཁ་སང་བོམ་བེ་ལ་ཡ་ད་མི་འབུམ་གཅིག་མན་ཙམ་ཞིག་གིས་ད་ཉུང་ཉུང་རེད་ཤག། ཡིན་ནའི་དཔེ་སོ་སོ་དཔེ་ཞི་བདེ་བག་ཕེབས་བྱས་བསྡད་བསྡད་ཀྱི་འདུག་བ། བྱས་ཙང་རྒྱ་གར་ལ་དངོས་གནས་རིས་སུ་མ་ཆད་པའི་རྒྱ་གར་རང་ལ་ཡོད་བསྡད་པའི་ཆོས་བརྒྱུད་དེ་རེད་ད། རིས་སུ་མ་ཆད་པའི་འཛམ་གླིང་ཕྱི་ལོགས་ནས་ཡོང་བའི་ཆོས་བརྒྱུད་དེ་ཚང་མ་ལོ་དངོས་གནས་ཅིག་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་ཕལ་ཆེར་དཔེ་ཐུགས་མཐུན་ཞེ་པོ་ཡག་པོ་རེད་ཤག། རེད་སོང་བ། ཅིག་མཁས་པ་མཁས་པའི་ནང་ན་མཛེས་བྱས་པ་རེད། ཅིག་ལྟ་གྲུབ་ཀྱི་ཐོག་ནས་རྩོད་པ་རྒྱག་ཡ་འདྲ་སྔ་མོ་ནས་ཡོང་གི་ཡོད་རེད། སྤྱི་ཡོངས་ཀྱི་ཐོག་ནས་གཅིག་གིས་གཅིག་ལ་ཡ་གུས་བརྩི་བྱས། བརྩི་བཀུར་བྱས་འདུག་བྱས་ནས་རྒྱ་གར་ནང་ལ་ཕལ་ཆེར་འཛམ་བུ་གླིང་གི་ཆོས་ལུགས་གཙོ་ཆེ་ཡོངས་རྫོགས་ལོ་རྒྱ་གར་ནང་ལ་ཡོད་བསྡད་པ་རེད། ཨོ་དེའི་ཚང་མ་ལོ་དངོས་གནས་ཅིག་ཐུགས་མཐུན་ཁྲིམས་གཙང་ཅིག་འདུག་བ། དེ་ང་ཡིད་འཕྲོག་གི་འདུག། ལྷག་པར་དུ་ཡང་འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་གསོད་རེས་བཏང་གི་འདུག་བ། འཁྲུག་པ་རྒྱག་གི་འདུག་བ། ད་འདི་མཐོང་ཡོང་དུས་ཨ་ཙི་ཆག་སྒོ་ད་དཔེ་སྲིད་ཀྱི་མ་རེད། ཆོས་བརྒྱུད་འདི་ཚང་མ་ལོག་གི་ཨ་ནི་བྱམས་པ་དང་བརྩེ་བ་བཟོད་པ་ཆོག་ཤེས་ཅེས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ཨ་ནི་རྒྱ་གར་ལ་ཆ་བཞག་ན་ཆོས་བརྒྱུད་མི་འདྲ་བ་འདི་མཉམ་དུ་ལ་ད་དཔེ་གུས་བརྩི་བྱས་བྱས་འདུག་བསྡད་བསྡད་ཀྱི་ཡོད་རེད། དེ་འདྲ་ཅིག་གིས་ད་འཛམ་བུ་གླིང་འདི་སྒང་ལ་ལུང་པ་ཆེན་པོ་ཅིག་རྒྱ་གར་ལུང་པ་ཆེན་པོ་རེད། ལུང་པ་ཆེན་པོ་དེ་ནང་ལོགས་ལ་ཡ་རིས་སུ་མ་ཆད་པའི་ཆོས་བརྒྱུད་དེ་མཉམ་ཟ་མཉམ་འདུག་བྱས་ནས་བསྡད་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་འཛམ་གླིང་གཞན་དག་ལ་ཡ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་རྩོད་པ་རྩོད་ཡ་འཁྲུག་པ་རྒྱག་ཡ་ཟེར་མཁན་དེ་ད་ཧ་ཅང་ཐ་ཆད་ཐབས་སྡུག་པོ་ཞེ་པོ་ཅིག་རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས་ང་ཆོས་པ་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་ས་ཆ་ག་ས་ག་ལ་ཡ་ཅིག་ཆོས་ལུགས་མཐུན་སྒྲིལ་གོང་འཕེལ་ཡོང་ཡ་དེ་ངས་འབད་རྩོལ་གཅིག་བྱེད་བསྡད་ཀྱི་ཡོད། ཨ་ནི་རྒྱ་གར་སྤྱི་ཡོངས་ཀྱི་ད་གིན་ཞུས་པ་ནང་བཞིན་རེད། ཆོས་ལུགས་ཚང་མ་ལོ་དངོས་མེད་ད་མཉམ་དུ་འདུག་བསྡད་བསྡད་ཀྱི་ཡོད་རེད། དེ་ད་ལོ་སྟོང་ཕྲག་ལྷག་རིང་འདུག་བསྡད་པ་རེད། ཅིག་འཛམ་བུ་གླིང་གི་མིག་དཔེ་འོས་པ་ཅིག་འདུག་བསྡད་བསྡད་ཡོད་རེད། ཨ་ནི་བྱེ་བྲག་ད་ག་ལ་དྭགས་ཆ་བཞག་ན། ཇམ་མུ་ཀ་ཤི་མིར་གྱི་ད་ཁོང་ངེད་ཀྱི་ལ་དྭགས་ཆ་བཞག་ནའི་རེད། ད་ག་ཟངས་དཀར་ཡིན་ནའི་རེད། གང་ལྟར་ད་ཡེ་ཤུ་ཉུང་ཤས་ཉུང་ཤས་ཤིག་ཡོད་ཤས་ཆེ། ཨ་ནི་ཧིན་དུ་ཁ་ཤས་ཡོད་ཤས་ཆེ། བྱས་ཨ་ནི་མང་ཆེ་དེ་དེ་ནང་པ་རེད། དེ་དང་ཆབས་ཅིག་ཨ་ནི་ཁ་ཆེ་ཨ་ནི་ཆོས་པ་ལ་དྭགས་གླེ་ལ་ཡིན་ནའི་འདུག། ཨ་ནི་དེ་ནས་ཚུར་ཡིན་ནའི་འདུག། ཨ་ནི་ནུབ་ར་ཁུལ་ཡིན་ནའི་འདུག། ས་སྤྱི་ཡོངས་ཀྱི་ཆ་ནས་འཆམ་མཐུན་ཡག་པོ་ཞེ་དྲག་རེད་ཤག། རྗེས་སུ་ཡི་རང་ཡོད། ད་དུང་ཡིན་ན་ཡང་ཁ་ཆེ་ཡིན་ནའི་འདྲ། ད་གང་ལྟར་ད་ག་ཁྲིད་དེ་ཤ་ཤན་ཁྱང་ཚོ་ཕ་སི་དེ་ཁ་ཆེ་ཨ་ནི་ཚོ་ཁག་ཅིག་ཡོད་རེད། ཨ་ནི་སྤྱི་བྱིངས་དེ་དེ་ནང་པ་རེད། གང་ལྟར་མཐུན་པོ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ད། ཆོས་དད་མེད་མཁན་ཅིག་ཡིན་པ་ཡིན་ནའི་ང་ཚོ་མི་གཅིག་པ་རེད་བ། ཨ་ནི་ཆོས་དད་ཡོད་མཁན་དེ་ང་ཚོ་མི་གཅིག་པ་རེད་བ། རེད་དང་ཨ་ནི། དཔེར་ན་ཆོས་ལ་ངོ་རྒོལ་བྱེད་མཁན་མི་གཅིག་ཡིན་ནའི་དེ་མི་རེད། ང་ཚོ་མི་གཅིག་པ་རེད་བ། ཤེས་སོང་ང་། ངས་འདི་ནམ་རྒྱུན་ང་ཚོའི་ཀན་སུའུ་དེ་ཚོ་ནང་ལོགས་ལ་དཔེ་ཞིང་བཅུ་ཚང་བའི་བསྟན་པའི་དགྲ་བོ་ཟེར་བཤད་ཡ་དེ་ང་ཡིད་ཆེས་ཀྱི་མེད། ང་རའི་ངོས་ནས་ཞེ་དྲག་ཞེ་དྲག་དེ་བློ་ལ་བབ་ཀྱི་མི་འདུག། ད་སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་ནས་ལབ་ཚར་རེད་ཞུ་གོ། ད་སྲིད་པ་གསུམ། འགྲོ་བ་རིགས་དྲུག་སེམས་ཅན་ཚང་མ་ལོ་གཉེན་ལ་ལྟ་ཡ་རེད་མ་གཏོགས་དེའི་བསྟན་པ་ལ་གནོད་པ་ ཅིག་གི་ཨེ་ནི་འགྲོ་བ་ལ་འཚེ་བ་དེ་འདྲ་གི་བསྟན་པའི་དགྲ་བོ་རེད་ཟེར་ནས་ཕར་སྤྲོད་ཡག་ཅིག་ང་ཐུག་གི་མི་འདུག་དེ་ཅིག་གི་སེམས་ཅན་ལ་སྡང་བ་དང་ཅིག་བསྟན་པ་ལ་འཚེ་བ་དེ་འདྲ་ཡོང་ཡག་དེ་ཁོའི་རྒྱུད་ཀྱི་ཉོན་མོངས་ཀྱིས་བྱས་པ་རེད་མ་གཏོགས་སེམས་ཅན་ཁོ་རང་སྙིང་རྗེ་ཡག་གི་ཡུལ་རེད་པ། རེད་དང་བརྩེ་བའི་ཡུལ་རེད་མ་གཏོགས་དེ་སྡང་བའི་དགྲ་རེད། ཞིང་བཅུ་ཚང་བའི་དགྲ་རེད་ཟེར་ནས་དཔེ་ཡག་ཁྱོན་ནས་མི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ང་རང་ཚོ་ཆོས་བརྒྱུད་མི་འདྲ་བ་ཡོད་དེ་ངས་ཆོས་ལ་ངོ་རྒོལ་བྱེད་མཁན་བསྟན་པའི་དགྲ་བོ་ཅིག་ནས་དེ་ལྷག་པར་དུ་ཡ་སྙིང་རྗེ་བའི་ཡུལ་ལ་བརྟེན་ནས་བརྩེ་བར་བྱ་བའི་ཡུལ་རེད་མ་གཏོགས་ཅིག་ཁོ་བསྟན་པ་ལ་སྡང་སེམས་ཅན་ལ་གནོད་མཁན་བསྟན་པའི་དགྲ་བོ་རེད་ཟེར་ནས་ཕར་དཔེ་ཡག་ཁྱོན་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་ཆོས་སྐྱོང་སྲུང་མ་པའི་རྫི་གུ་ཞེ་པོ་དེ་ཚོ་གྲས་དེ་ང་མཉམ་དུ་ལ་རྩོད་པ་ཞིག་བརྒྱབ་པ་ཡིན་ན་ཕལ་ཆེར་ང་ཐོབ་ཀྱི་རེད། ཤེས་སོང་། དགོས་ད་ཡིན་ད་དེ། ང་སངས་རྒྱས་བཅོམ་ལྡན་འདས་ཀྱི་དངོས་གནས་དྲང་གནས་ཀྱི་བྱམས་བརྩེ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་མ་རྩ་ལ་བཞག་ནས་དེའི་ཐོག་ནས་བསམ་བློ་བཏང་དུས་ཁྱོན་ནས་ཡོད་མ་རེད་དེ་རེད། བྱས་ཙང་ཀ་ངས་འདི་བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་བྱས་ནས་གསང་སྔགས་ཀྱི་ཆོས་སྐོར་དེ་གང་ཟག་སྒོས་བཙན་བྱས་ནས་གང་ཟག་སྒོས་ཨེ་ནི་གཅིག་གིས་ཞི་བ་དང་རྒྱས་པ་དང་དབང་དང་དྲག་པོ་ཟེར་དེ་འདྲ་ལ་ཏོག་ཙམ་དོ་སྣང་ཡོད་མཁན་ཚོའི་ཆེད་དུ་གསུངས་བཞག་པ་དེ་གང་ཟག་སྒོས་བཙན་ཆགས་པ་རེད། བསྟན་པ་སྤྱི་བཙན་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་ཨེ་ནི་བདེན་བཞིའི་ཆོས་འཁོར་གྱི་མདོ་ལ་སོགས་པ་དེ་ཚོའི་གྲས་བསྟན་པ་སྤྱི་བཙན་ཞེས་གསུངས་བཞག་དུས་དེ་འདྲ་ཁྱོན་ནས་གསུངས་མི་འདུག་ག་ཤེས་སོང་ང་། ས་འདི་ང་ཚོའི་རྣམ་དབྱེ་ཕྱེ་དགོས་རེད། བསྟན་པ་སྤྱི་བཙན་བྱས་ནས་གསུངས་བཞག་པ་དེ་ད་དངོས་གནས་དྲང་གནས་ཀྱི་སེམས་ཅན་ཀུན་གྱི་ཕན་བདེ་སྒྲུབ་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། རེད་དང་། གང་ཟག་སྒོས་བཙན་ལ་གསུངས་བཞག་པ་དེ་ཁམས་དང་མོས་པ་མི་འདྲ་བ་ལ་ཁོ་རའི་ཁམས་དང་བསྟུན་ནས་གསུངས་བཞག་པ་ཡིན་དུས་ཙང་ནས་འདི་ཀུན་ལ་ཨེ་ནི་ཁྱབ་དང་མ་ཁྱབ་ཟེར་དེ་བསམ་བློ་བཏང་དགོས་རེད་འདུག་ག་ང་རའི་ངོས་ནས་ཆ་བཞག་ན། རེད་དང་ཨེ་ནི། ད་ལྟ་ཁྱེད་རང་ཚོ་མང་པོས་ཤེས་ཀྱི་རེད། ཞལ་དགུ་འབར་བའི་སྲིད་པ་ཟ་ཞིང་རྔུབ། འགྲོ་བ་སྣ་ཚོགས་འདུལ་བའི་ཕྱག་རྒྱ་པ། བྱས་ནས་ད་ལྟ་གསུངས་བཞག་དེ་གི་སྲིད་པ་ཟ་ཞིང་རྔུབ་ཐུབ་ཀྱི་ཡོད་ན་ད་རྔུབ་རོགས་གནང་ཞུ་ཡ་ཡིན་ད། འདི་ད་ག་སྙན་ངག་གི་འུད་ཀྱི་བཟོ་འདྲ་ཅིག་རེད་མ་གཏོགས་ཕན་ཡ་ཁྱོན་མི་འདུག་རེད་དང་ཨེ་ནི། ཁྲོ་བ་མེད་ཀྱང་ཁྲོ་བའི་ཚུལ་ཟེར་རོ་ད་འདུག་ཟེར་ནས་ཡང་འདི་ཏོག་ཙམ་ཅིག་ཡང་འདི་རུ་ཏོག་ཏོག་འགྲིག་ག་ཅིག་ཡོད་རེད། གང་ལྟར་ཡ་ཡི་སངས་རྒྱས་པའི་ཆོས་ཀྱི་རྩ་བ་དེ་ཀུན་ལ་ཕན་བདེ་སྒྲུབ་ཡག་གི་བྱང་ཆུབ་ཀྱི་སེམས་ཟེར་ད་འདི་ད་ཨེ་ནི་སྣང་ཞིང་སྲིད་པའི་ཆོས་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་མེད་པ་དང་མིང་རྐྱང་བཏགས་ཡོད་ཙམ་སྒྱུ་མ་ལྟ་བུ་ཟེར་གསུངས་བཞག་ད་འདིའི་ངོས་ནས་སངས་རྒྱས་པའི་ཆོས་ངོ་མ་དེ་འདི་རེད། དེའི་ཐོག་ནས་བསམ་བློ་བཏང་ཡོང་དུས་སེམས་ལ་ཞི་བདེ་ཡི་སླེབས་ཀྱི་འདུག་སེམས་ལ་སྙིང་སྟོབས་ཡི་སླེབས་ཀྱི་འདུག་ཚེ་འདིའི་འོ་རེད། དེ་འདྲའི་གི་བསམ་བློ་ཞིག་བཏང་ཡོང་དུས་མཐར་ཐུག་རྣམ་མཁྱེན་ཐོབ་ཡ། ཨེ་ནི་བར་དུ་ཚེ་རབས་ནས་ཚེ་རབས་བྱང་ཆུབ་སེམས་ཀྱི་རྟ་ཞོན་ནས་བདེ་ནས་བདེ་བར་འགྲོ་བ་ལ་སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུངས་བཞག་ཁྱེད་རང་དེ་རང་ལ་དེ་དཔེ་ཆ་ག་ཚོད་ཡོད། དཔེ་ཆ་ག་ཚོད་ཡོད། སྔོན་ལ་རྐང་མགྱོགས་དེ་གཅིག་བྱས། དེ་ནས་གཞན་དག་ཁྱེད་རང་ཚོ་དཔེ་ཆ་ག་ཚོད་ཡོད། དཔེ་ཆ་ཡོད་པས་དགེ་བཤེས་ག་ཚོད་ཡོད། དགེ་བཤེས་འདི་རེད་འདུག་ག་ཨུ་དུམ་ཝ་རའི་མེ་ཏོག་བཞིན་ཟེར་དེ་རེད་ཤག་ཞེ་དྲག་མི་འདུག་ག་བྱས་ཙང་ག་ཁྱེད་རང་ཤམ་དུ་དཔེ་ཆ་བཏང་གི་དབུ་མ་དང་ཕར་ཕྱིན་ཤེས་པ་ག་ཚོད་ཡོད། དབུ་ཕར་བཏང་མྱོང་བ། བྱས་ཙང་དེ་འདྲ་ཡིན་དུས་གང་ལྟར། ད་ངས་ཏོག་ཙམ་མང་དྲགས་རུ་ཅིག་གང་ལྟར་ཡང་ནི་ཨོ་ད་དེ་འདྲའི་གི་ད་སངས་རྒྱས་པའི་ཆོས་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་ནས་གསུངས་བཞག་པ་དེའི་ད་བསམ་བློ་ཞིག་བཏང་ཡོང་དུས་དངོས་གནས་མཐར་ཐུག་རྣམ་མཁྱེན་གོ་འཕང་ཐོབ་པ་ལྟ་ཅི་སྨོས་ཏེ། ཨེ་ནི་མངོན་མཐོ་བརྒྱུད་ནས་ཐོབ་དུས་བརྒྱ་ཆ་100་ཐམ་པ་ཚོད་ཐིག་ཡོད། རེད་དང་། ཨེ་ནི། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བ་དེ་སྲིད་བདག་ནི་གནས་པར་ཤོག་ཟེར་ནས་སྨོན་ལམ་འདི་བརྒྱབ་ནས་འགྲོ་བསྡད་དུས་མངོན་མཐོ་ཐོབ་ཡ་བརྒྱ་ཆ་100་ཐམ་པ་རེད།